ལྷག་དཀར་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་9་པ་འཆི་མེད་ཚེས་པ་21་ནས་27་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གསུམ་དང་འབྲིང་བ་གཅིག་ཡོད། དེ་ལྟར་ཞིབ་ཕྲ་ཞུས་པ་ཡིན་ན། བོད་ཚེས་21་དང་ཕྱི་ཚེས་25་རེས་གཟའ་ཕུར་བུ་ཉིན་འབྱུང་འཕྲོད་རླུང་གཉིས་འཕྲད་པས་ཚེས་ཆ་བཟང་། ཉིན་དེར་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་ཁང་སྟེང་བཞེངས་པ། ཁང་པའི་རྨང་གཞི་འདིང་བ། མོ་རྩིས་ཁྱིམ་གསར་འཛིན་པ། ཞིང་སོགས་ས་བོན་བཏབ་པ། འགྲུལ་ཆ་བྱས་པ། མེ་ཏོག་སྐྱེ་ཤིང་འཛུགས་པ། མཐུ་གཏད་བཟློག་པའི་ལས་རྣམས་དང་རྟེན་ལས་དགེ་བཤེས་དགེ་ལས་བཟང་། ཡིན་ཡང་ཉིན་དེར་རང་ཁྱིམ་དུ་མགྲོན་འབོད་བྱ་མི་རུང་། ཉིན་དེར་ས་བདག་བི་ཏྲིའི་ཕྱི་དྲོ་ཆུ་ཚོད་6་དང་སྐར་མ་36་ནས་སང་གི་སྔ་དྲོ་ཆུ་ཚོད་6་དང་སྐར་མ་59་བར། ཕྱོགས་ལྷོ་ནུབ་ནས་བྱང་ཤར་དུ་རྒྱུ་བས་གོང་གསལ་ལས་དོན་དེ་དག་བརྩམ་དགོས་གལ་ཚེ་ཕྱོགས་དེར་འཛེམ་པ་གནང་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། དེ་ཡི་སྒྲིབ་བཅོས་སུ་བི་ཏྲི་རྒྱུ་བའི་ཕྱོགས་དེ་ཕྱག་ན་རྡོ་རྗེའི་སྐུ་བརྙན་རྟེན་ལ་ཆོས་སུ་རྣམ་གསར་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། དེ་བཞིན་དུས་འདིར་འཛེམ་བྱ་གཙོ་བོ་ནི། ནད་པར་མེ་བཙའ་རྒྱག་རྒྱུ་དང་གཏར་སྲེག་རིགས་འཛེམ་པ་གནང་དགོས། ཁྱད་པར་རེས་གཟའ་ཕུར་བུ་ནི་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་དང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་གླང་དང་ལུག་ཁྱི། འབྲུག་བཞི་ཡི་གཤེད་གཟའ་ཡིན་པས་ལས་དོན་ཐོག་ལམ་འགྲོ་ཞན་པ་འདུག་བོད་ཚེས་22་དང་ཕྱི་ཚེས་26་རེས་གཟའ་པ་སངས་ཉིན། ཉིན་གུང་ཆུ་ཚོད་12་དང་སྐར་མ་36་ནས་འབྱུང་འཕྲོད་ས་ཆུ་འཕྲད་པས་ཚེས་ཆ་འབྲིང་། ཉིན་དེར་རབ་ཏུ་བྱུང་བ་དང་རབ་གནས་བྱ་བ། ལྷ་རྟེན་བཞེངས་པ། གཉེན་སྒྲིག་བག་མ་གཏོང་བ། ཁང་རྨང་འདིང་བ། བུད་མེད་ཀྱི་སྒྲུབ་བྱེད་ལས། གཏར་སྲེག་སྨན་སྦྱོར་བྱ་བ། ས་བོན་གདབ་པ། དཀར་ཕྱོགས་རིམ་གྲོ་འབད་པ། ཞི་དང་རྒྱས་པའི་ལས་རྣམས་བཟང་། ཡིན་ཡང་དུས་འདིར་ཚོང་གི་གནམ་སྒོ་རྒྱས་པས་ཚོང་ལས་གསར་པ་འགོ་འཛུགས་བྱ་མི་རུང་། ཉིན་དེར་ས་བདག་གཟིམ་དཔུང་ཕྱོགས་ཤར་ནས་ནུབ་ཏུ་དགོང་དྲོ་ཆུ་ཚོད་11་ཐོག་ནས་རྒྱུ་བས་ཕྱོགས་དེར་ལས་དོན་འཛེམ་པ་གནང་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། དེ་ཡི་སྒྲིབ་བཅོས་སུ་སྤགས་ཀྱི་ར་མགོ་བཟོས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། གཟིམ་དཔུང་རྒྱུ་བའི་ཕྱོགས་དེར་ར་མགོ་ཆགས་པའི་ཉེས་པ་ཞི་བར་འགྱུར། དེ་བཞིན་ས་བདག་ཧེལ་གྱི་ཕྱོགས་ལྷོ་སྟོད་རུ་རྒྱུ་བས་ཕྱོགས་དེར་ཁ་གཏད་ནས་འགྲོ་རྒྱུ་རིགས་འཛེམ་པ་གནང་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་སུ་ཧེལ་གྱི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་པ་དང་ཆོས་སུ་རྣམ་གསར་གནང་སྐྱེས། ཤེས་རབ་སྙིང་པོ་གཙུག་ཏོར་གདུགས་དཀར་འདོན་ཞིང་གསེར་སྐྱེམས་ཕུལ་ན་དེ་ཡི་ཉེས་པ་ཞི་ཐུབ། རེས་གཟའ་པ་སངས་ནི་ལོ་རྟགས་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་། ལོ་རྟགས་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན་པ་འདུག་བོད་ཚེས་24་དང་ཕྱི་ཚེས་28་རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་མེ་གཉིས་འཕྲད་པས་ཚེས་ཆ་བཟང་། ཉིན་དེར་ལྷ་གསོལ་བྱ་བ་དང་། རླུང་རྟ་དར་ལྕོག་འཛུགས་པ། སྦྱིན་སྲེག་བྱ་བ། མི་ཆེན་མཇལ་བ། རབ་ཏུ་བྱུང་བ། སྨན་སྦྱོར་བྱ་བ། དཔོན་པོ་བསྐོ་བཞག་བྱ་བའི་ལས་རྣམས་བཟང་། དུས་འདིར་ཡང་ནད་པར་མེ་བཙའ་རྒྱག་རྒྱུ་དང་གཏར་སྲེག་རིགས་འཛེམ་པ་གནང་དགོས། དེ་བཞིན་དམག་གི་གནམ་སྒོ་རྒྱས་པས་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱ་བའི་རིགས་རྣམས་བྱོལ་བ་གྱིས། ཁྱད་པར་རེས་གཟའ་ཉི་མ་ནི་ལོ་རྟགས་འབྲུག་གི་བླ་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། བོད་ཚེས་26་དང་ཕྱི་ཚེས་30་རེས་གཟའ་མིག་དམར་ཉིན་འབྱུང་འཕྲོད་མེ་རླུང་འཕྲད་པས་ཚེས་ཆ་བཟང་། ཉིན་དེར་དར་ལྕོག་འཛུགས་པ་དང་ཚོང་ལས་བྱ་བ། བུ་ལོན་སྙེག་པ། ཞིང་ལས་ས་བོན་འདེབས་པ། ནོར་རྒྱུན་མ་སྒྲུབ་པ། སྒྱུ་རྩལ་ལ་འཇུག་པ། མེ་བཙའ་རྒྱག་པ། ཟློག་རིམས་བྱ་བ། དམག་དཔོན་བསྐོ་བ། མདོས་ཟོར་འཕེན་པ་བཅས་ལ་བཟང་བ་འདུག་ཡིན་ཡང་མཁར་གྱི་གནམ་སྒོ་རྒྱས་པས་མཁར་དང་འབྲེལ་བའི་ལས་རིགས་བྱོལ་བར་གྱིས། དེ་བཞིན་ཀླུ་བསང་ཀླུ་གཏོར་རིགས་འཛེམ་པ་གནང་དགོས། ཁྱད་པར་རེས་གཟའ་མིག་དམར་ནི་ལོ་རྟགས་རྟ་སྦྲུལ་གཉིས་ཀྱི་བླ་གཟའ་དང་བྱི་ཕག་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་ལམ་འགྲོ་བཟང་། ཡིན་ཡང་ལོ་རྟགས་བྱ་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན་པ་འདུག་གཟའ་འཁོར་འདི་ཡི་འབུམ་མཐོང་བོད་ཚེས་21་དང་22་ནུབ་ཕྱོགས་སུ་རྒྱུ་བ་དང་། བོད་ཚེས་23་ནས་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་རྒྱུ་རིགས་ལ་འབུམ་མཐོང་རྒྱས་པའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ལ་ཞབས་རིམ་དུ་རྣམ་གསར་གནང་སྐྱེས་འདོན་ན་འབུམ་མཐོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་26་ཉིན་ཆུ་ཚགས་རྒྱས་པས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།